ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་སྐར་མ་1་གི་གློག་བརྙན་དེ་ང་ཚོ་ལག་ཐོགས་ཁ་པར་གྱི་པར་དང་ཨ་ནི་གློག་བརྙན་རྒྱག་ཡ་གི་སྐོར་ལ་ཞུ་ཡ་ཡིན། དེང་སང་ལག་ཐོགས་ཁ་པར་ནས་པར་དང་གློག་བརྙན་རྒྱག་དུས་ཙམ་པ་ལ་ཁོ་རང་རྒྱག་སྟངས་གཉིས་ཡོད་རེད། དང་པོ་དེ་ལག་ཐོགས་ཁ་པར་ཙོག་ཙོག་བྱས་ནས་རྒྱག་ཡ་དང་། གཉིས་པ་དེ་ལག་ཐོགས་ཁ་པར་འཕྲེད་ལ་བཞག་ནས། ལག་ཐོགས་ཁ་པར་ཙོག་ཙོག་བྱས་ནས་རྒྱག་དུས་ཙམ་པ་ལ་དེ་སྙིང་རྗེ་མོ་མ་མཐོང་བ་གཅིག་བྱས། ཨ་ནི་པར་དང་གློག་བརྙན་གྱི་ཆ་ཤས་ཆེན་པོ་གཅིག་ཨ་ནི་དེ་འཕྲོ་བརླག་འགྲོ་གི་རེད། དཔེ་ཆུང་ཆུང་ཅིག་བཞག་ན་གློག་བརྙན་དེའི་ནང་ལོགས་ལ་ད་ལྟ་བུ་མོ་གཞོན་བསྡད་དུས་ཙམ་པ་ལ་ལག་ཐོགས་ཁ་པར་ཙོག་ཙོག་བྱས་ནས་རྒྱག་ན་བུ་མོ་དེ་གཅིག་པོ་མིན་དེ་གཡས་གཡོན་གྱི་ཡུལ་ལྗོངས་དེ་མཐོང་མི་འདུག་དེ་ཡིན་ཙང་ཨ་ནི་ལག་ཐོགས་ཁ་པར་འཕྲེད་ལ་བཞག་ནས་རྒྱག་ན་གཡས་གཡོན་དང་ཡུལ་ལྗོངས་དང་ཨ་ནི་ནང་ལོགས་མི་དང་ཚང་མ་མཉམ་དུ་དེ་ཡིན་ཙང་མི་མང་ཆེ་གིས་འཕྲེད་ལ་རྒྱག་ན་སྙིང་རྗེ་མོ་མཐོང་ཡ་གི་རྒྱུ་མཚན་གཙོ་བོ་དེ་ད་ག་རེད། དེ་མ་ཟད་ང་ཚོས་པར་འཕྲེད་ལ་རྒྱག་པ་དེ་གཟུགས་མཐོང་རླུང་འཕྲིན་ནང་ལོགས་ལ་ལྟ་ན་གཟུགས་མཐོང་རླུང་འཕྲིན་ལ་ཏག་ཏག་ཤོང་ནས་སྙིང་རྗེ་མོ་མཐོང་བ་དང་པར་ཙོག་ཙོག་བྱས་ནས་རྒྱག་པ་དེ་སྙིང་རྗེ་མོ་མ་རེད། ཚང་མ་ལ་ཐུགས་རྗེ་གནང་།